ཡེ་ནས་ངའི་ཆུང་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚང་མ་ལོག་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our ཀུན་བཟང་མི་ཆེ་ནལ། རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ད་རིང་ཡང་ཛ་དྲག་གི་ད་ལྟ་གསལ་བསྒྲགས་ཟེར་མི་འདུག་དེ་གསལ་བསྒྲགས་ཁག་གཉིས་སྤེལ་ཡས་ཡོད། ཨ་ནི་དེ་ག་རེ་ཡིན་ལབ་པ་ཡིན་ན། ད་རྣམ་པ་ཚོ་ད་ལྟ་མང་པོ་ཅིག་མཁྱེན་གྱི་ཡོད་རེད། ང་རང་ཚོ་གི་ད་ལྟ་ཉེ་ཆར་སྤྱི་ཟླ་7པའི་གི་ཚེས་2ལ་ཡ་ཨ་ནི་ཅིག་ང་རང་ཚོ་གི་དངོས་གནས་ཅིག་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སོ་སོ་རྩ་ཆེ་བའི་གི་ཨ་ནི་སྐུ་ལུས་དེ་ཨ་ནི་མེ་མཆོད་སུ་ཕུལ་རེད། ཨ་ནི་དེ་ཕུལ་བ་ལ་བལྟས་བྱས་ནས་ད་ང་རང་ཚོ་གི་ད་ས་གནས་ནིའུ་ཡོག་ནིའུ་ཇར་སི་གཙོས་པའི་གི་ཨ་ནི་ཅིག་ང་རང་ཚོ་ཡུ་རོབ་ཁག་ཡོད་དོ་ཅོག་ལ། ཨ་ནི་དེ་མ་ཡིན་པའི་གི་ང་རང་ཚོ་ས་གནས་རྒྱ་གར་ལ་ཡ་ད་ང་རང་ཚོ་བོད་པ་ག་བ་བཞུགས་ཡོད་པ་ཡིན་ན་དངོས་གནས་དེ་ཅིག་གི་སོ་སོ་སེམས་ཚོར་ཆེན་པོ་ཅིག་འཁྱེར་བྱས་ནས་རྣམ་པ་ཚོ་གི་ད་ལས་འགུལ་སྤེལ་མཁན་ཚོ་གི་ཨ་ནི་སྐད་འབོད་སྐྱོན་ས་ལ་སྐད་འབོད་སྐྱོན་དགོས་རེད། ཨ་ནི་ཅིག་གི་མཆོད་འབུལ་སྨོན་ལམ་གནང་མཁན་ཚོ་གི་མཆོད་འབུལ་སྨོན་ལམ་གནང་དགོས་རེད། དེ་མ་ཡིན་པའི་ཨ་ནི་ཅིག་མར་མེའི་ཁྲོམ་སྐོར་གནང་མཁན་ཚོ་གི་མར་མེའི་ཁྲོམ་སྐོར་གནང་དགོས་རེད། དེ་འདྲའི་གི་ད་ལྟ་ལས་འགུལ་རབ་དང་རིམ་པ་འགྲོ་དང་འགྲོ་བཞིན་པ་རེད། རྣམ་པ་ཚོ་ཚང་མ་མཁྱེན་དགོས་རེད། ཨ་ནི་ང་རང་ཚོ་ས་གནས་སུད་སི་ལ་ཡིན་ན་ད་ལྟ་ང་རང་ཚོ་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་སྐབས་19པའི་ངོས་ནས་ཨ་ནི་ཅིག་གཞི་རྒྱ་ཆེན་པོའི་གི་ལས་འགུལ་བང་བསྒྲིགས་ནས་འདུག་སེ་རབ་དང་རིམ་པ་ཡོད་རེད། རྣམ་པ་ཚོ་ད་ལྟ་ཉེ་ཆར་མཁྱེན་གསལ་རེད། ད་ངེད་ཀྱི་བརྙན་ཐུང་དུས་རྒྱུན་དུ་གཟིགས་མཁན་ཡིན་ན་ཧ་གོ་གི་རེད། ཁ་སང་ཉེ་ཆར་ཛུ་རིག་ལ་ཕྱི་ཟླ་8པའི་ཏ་རིག་5ལ་ཡ་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་རེད། དེ་ལ་ཡ་མི་མང་དངོས་གནས་སུམ་དཔེ་མང་པོ་མཉམ་ཞུགས་གནང་ཤག་ཚང་མ་ལོག་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡས་ཡིན། དེ་མ་ཡིན་པའི་གི་ད་ད་ལྟ་ལས་འགུལ་ད་རུང་རབ་དང་རིམ་པ་སྤྱི་ཟླ་8པའི་གི་ཏ་རིག་14ཉིན་མོ་དེ་ལ་ང་ཚོ་ས་གནས་བན་ལ་ཡ་ཨ་ནི་འདུག་སྤེལ་གནང་གི་འདུག་དེ་ལ་ཡ་ཨ་ནི་ཞོགས་ཀའི་ཆུ་ཚོད་10པ་ནས་ཉིན་གུང་ཆུ་ཚོད་12བར་དུ་རེད་ཤག་དེ་ས་ཆ་དེ་ག་བ་ཡིན་ན་བུན་དེས་པ་ལ་ཙི་བན་དེ་ཁོ་རང་ལ་འདུག་སེ་ཨ་ནི་སྐད་འབོད་སྐྱོན་ཡས་རེད་ཤག་སོང་ཙང་ད་ལན་ངས་རྣམ་པ་ཚོ་ལ་འབོད་སྐུལ་ག་རེ་ཞུ་ཡས་ཡིན་ལབ་པ་ཡིན་ན། རྣམ་པ་ཚོ་ང་རང་ཚོ་སུད་སི་མི་མང་ཡོད་དོ་ཅོག་སྐབས་དེ་དུས་སུ་ལ་ཡ་དུས་ཚོད་ཡོད་ན་ངེས་པར་དུ་ད་ལན་འདུག་སེ་ཕེབས་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་དེ་མ་ཡིན་པའི་གི་ཨ་ནི་སྤྱི་ཟླ་8པའི་གི་ཟླ་བ་འདི་གའི་གི་སྤྱི་ཟླ་8པའི་གི་ཏ་རིག་19ཉིན་མོ་དེ་ལ་ཨ་ནི་ད་ང་རང་ཚོ་གི་ད་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ད་ལྟ་ང་ཚོ་ཇི་ནེ་ཝ་རྣམ་པ་ཚོ་མཁྱེན་གསལ་རེད་བ། ཇི་ནེ་ཝ་ལ་ཡང་ང་རང་ཚོ་གི་ངོ་རྒོལ་དང་མར་མེའི་ཁྲོམ་སྟོན་གི་ལས་འགུལ་ཡང་རྒྱ་ཆེན་པོ་ཞིག་སྤེལ་གྱི་འདུག་དེ་ལ་ཡ་ད་ལྟ་ད་ང་རང་གོ་ཐོས་བྱས་པ་ཡིན་ན་ང་རང་ཚོ་སུད་སི་ཙམ་མ་ཡིན་པ་གི་ཨ་ནི་ང་རང་ཚོ་ཉེ་འགྲམ་གྱི་ཨ་ནི་ཅིག་གི་ལུང་པ་ཁག་གཞན་པ་ནས་ང་རང་ཚོ་བོད་པ་མང་པོ་ཅིག་འདུག་སེ་ཕེབས་བྱས་ནས་ཨ་ནི་ཇི་ནེ་ཝ་གི་ཕ་གིའི་ད་ལྟ་ཕ་གི་ལ་ཡ་མཉམ་རུབ་ཐོག་ནས་ང་ཚོ་འདུག་སེ་ལས་འགུལ་འདི་གཞི་རྒྱ་ཆེན་པོ་ཅིག་སྤེལ་ཡས་ཀྱི་འདུག་ཨ་ནི་འཆར་གཞི་འདུག་སོང་ཙང་ད་ད་ལན་ང་རང་བརྙན་ཐུང་དུ་བརྒྱུད་ལམ་ནས་རྣམ་པ་ཚོ་ལ་ག་རེ་ཞུ་ཡས་ལབ་པ་ཡིན་ན། དེའི་ཉིན་མོ་དེ་ལ་རྣམ་པ་ཚོ་གང་མང་མང་ཅིག་དེ་ལ་ཡ་མཉམ་ཞུགས་གནང་ག་ཕེབས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། འདི་གི་གཙོ་བོ་འཆར་གཞི་འདྲ་བོ་དེ་ག་འདྲས་རེད་ཤག་ལབ་པ་ཡིན་ན། པྲོ་ཊེསི་མར་ཆི་སྐད་འབོད་བསྐྱོན་ནས་འགྲོ་ཡས་དེ་ཆུ་ཚོད་10དང་ཕྱེད་ཀ་ནས་ཆུ་ཚོད་3པ་བར་དུ་རེད་ཤག་ད་རྣམ་པ་ཚོ་མང་པོ་ཅིག་ད་དུས་རྒྱུན་དུ་ཅིག་གི་སྐད་འབོད་ལ་ཕེབས་མཁན་ཡིན་ན་ཧ་གོ་གི་རེད། ང་ཚོ་ཕ་གིའི་མཚོ་འགྲམ་དེ་ལ་བཀག་གི་ཡོད་རེད་བ། ང་ཚོ་བྷས་དེ་མཚོ་འགྲམ་དེ་ནས་བྱས་ནས་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཕ་གིའི་རྐུབ་བཀྱག་ཅིག་ཡོད་བ། དེའི་བར་དུ་ང་རང་ཚོ་འདུག་སྐད་འབོད་བསྐྱོན་ནས་འགྲོ་ཡས་རེད་ཤག་དེའི་རྗེས་ལ་ཕ་ནས་ཨ་ནི་ཅིག་ཆུ་ཚོད་5པ་ནས་ཆུ་ཚོད་7པ་བར་དུ་ལ་ཨ་ནི་ང་ཚོ་ཀེན་ཌལ་ལའིཊ་པྲེ་ཡར་ལབ་ནས་བྲིས་ཤག་ད་ལྟ་ཕ་ལའི་ཡར་འདི་ནང་ལ་ཨ་ནི་ད་པྲེ་ཡར་ལབ་ན་ང་རང་ཚོ་བདེན་ཚིག་སྨོན་ལམ་འདོན་ཡས་དང་ཨ་ནི་བཟང་སྤྱོད་སྨོན་ལམ་འདོན་ཡས་དང་དེ་འདྲའི་གི་ད་གང་ལྟར་རབ་དང་རིམ་པ་གི་ད་ལྟ་ཨ་ནི་མཆོད་འབུལ་སྨོན་ལམ་གི་ཨ་ནི་ལས་འགུལ་འདི་འདྲ་འདུག་སོང་ཙང་ངས་ཕ་ལའི་ཡར་འདི་ཚོ་ཚང་མ་དེ་གཤམ་ལ་བཞག་གི་ཡིན། རྣམ་པ་ཚོ་དེ་གཟིགས་དང་རོ། ད་ད་ལན་ང་རང་བརྙན་ཐུང་དུ་བརྒྱུད་ལམ་ནས་ག་རེ་ཞུ་དགོས་བསམ་སོང་ལབ་ན། རྣམ་པ་ཚོ་ང་རང་ཚོ་སུད་སི་ས་གནས་ལ་ཡ་བསྡད་མཁན་མི་མང་ད་ང་རང་ཚོ་གི་འདུག་གོ་ཐོས་བྱུང་བ་ཡིན་ན་མི་མང་ཁྲི་གཅིག་ལྷག་ཙམ་ཡོད་རེད་གསུང་གི་ཡོད་རེད་བ། སོང་ཙང་ད་ད་ལན་དངོས་གནས་ཅིག་གི་སྤྱིར་བཏང་དངོས་གནས་ཁག་ཡོད་མ་རེད། ང་རང་ཚོ་ཕྱིའི་ལུང་པ་ལ་ཡ་གཞན་དབང་སྟབས་བསྟུན་ཡིན་དུས་ཙམ་པ་ལ་ཡ་ང་རང་ཚོ་གི་སེམས་པའི་བསམ་པ་དང་ལམ་སང་བྱེད་ཆོག་ཆོག་དང་ལམ་སང་འགྲོ་ཆོག་ཆོག་དེ་འདྲ་ཡོད་མ་རེད། ཡིན་ན་ཡང་ད་ལན་ང་རང་ཚོ་གི་ཅིག་དངོས་གནས་ཅིག་གི་ལས་འགུལ་རབ་དང་རིམ་པ་འདུག་གཞི་རྒྱ་ཆེ་བའི་ལས་འགུལ་ཁག་གསུམ་འདུག་ད་ལན་ང་རང་ཚོ་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མང་སྐབས་19ངོས་ནས་གོ་སྒྲིག་གནང་ཡོད་རེད། གནང་བ་ནང་བཞིན་རྣམ་པ་ཚོ་ངོས་ནས་གལ་སྲིད་དངོས་གནས་ལས་འགུལ་གསུམ་ཆར་འདུག་བཅར་མ་ཐུབ་པ་ཡིན་ན་ངེས་པར་དུ་གཉིས་ལ་བཅར་ཐུབ་ཡས་ཀྱི་འབད་བརྩོན་གནང་རོགས་གནང་ལབ་ཞུ་ཡས་ཡིན། ད་གཉིས་ལ་བཅར་མ་ཐུབ་པ་ཡིན་ན་གཅིག་ལ་ཡིན་གཅིག་མིན་གཅིག་བཅར་རོགས་གནང་ལབ་ནས་ད་ལན་ང་རང་བརྙན་ཐུང་དུ་བརྒྱུད་ལམ་ནས་རྣམ་པ་ཚོ་ཚང་མ་ལ་ཡ་སྙིང་ཐག་པ་ནས་འབོད་སྐུལ་ཞུ་ཡས་ཡིན། སོང་ཙང་ད་མང་པོ་ཞུ་མ་དགོས་པ་བྱས། ད་ལན་ང་རང་བརྙན་ཐུང་དུ་བརྒྱུད་ལམ་ནས་རྣམ་པ་ཚོ་ལ་ཡང་བསྐྱར་ད་ག་རང་ཞུ་ཡས་ཡིན། རྣམ་པ་ཚོ་བཅར་ཐུབ་ན་རབ་སོང་བྱུང་ན་རྣམ་པ་ཚོ་ལས་འགུལ་གསུམ་ལ་ངེས་པར་དུ་ཕེབས་རོགས་གནང་། དེ་མ་བྱུང་བ་ཡིན་ན་ལས་འགུལ་གཉིས་ལ་ངེས་པར་དུ་ཕེབས་ཐུབ་པ་གནང་རོགས་གནང་། དེ་བས་ཀྱང་མ་བྱུང་བ་ཡིན་ན་ལས་འགུལ་གཅིག་ལ་ད་ངེས་པར་དུ་བཅར་ཐུབ་ཡས་ཀྱི་ཐབས་ཤེས་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ལགས་སོ། འདི་གཅིག་ཡིན། གསལ་བསྒྲགས་གཉིས་པ་དེ་ག་རེ་ཡིན་ལབ་པ་ཡིན་ན། གསལ་བསྒྲགས་གཉིས་པ་དེ་ད་ལྟ་ང་རང་ཚོ་ས་གནས་སྦ་སལ་ལ་ཡ། ས་གནས་སྦ་སལ་ལ་ཡ་ད་ལྟ་ང་རང་ཚོ་གི་སྦ་སལ་ Tibet United Sport Club ལབ་ཡ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་གི་ལོ་ལྟར་རེ་བཞིན་འདུག་སི་བོལ་ལབ་ཀྱི་འདུག་བ། བྷ་སི་ཀེཊ་བོལ་ཊུར་ན་མེན་ཊི་གོ་སྒྲིག་གནང་གི་ཡོད་རེད། ད་ད་ལན་ཁོ་རང་ཚོ་གི་ད་ལྟ་བྷ་སི་ཀེཊ་བོལ་འདི་ཁོ་རང་ཚོ་གི་དམིགས་བསལ་གྱི་ད་ལྟ་ཅིག་གི་ད་ལྟ་ང་རང་ཚོ་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གཙོས་པའི་གི་ཨ་ནི་ཅིག་བོད་ཀྱི་དཔའ་བོ་དཔའ་མོ་རྗེས་དྲན་ཆེད་དུ་ལ་ཡ་ཨ་ནི་ཅིག་གི་ད་ལྟ་སི་བོལ་གྱི་རྩེད་འགྲན་དེ་འདུག་སྒྲིག་གནང་ཤག་འདི་ཐོག་མའི་སྐབས་ལ་ཡ་འདུག་སི་བོལ་དེ་ནང་ལོགས་ལ་ཡ་འཛུལ་ཞུགས་གནང་ཡས་ལ་ཡ་ཚེས་གྲངས་དེ་སྤྱི་ཟླ་7པའི་གི་ཏ་རིག་31བར་དུ་འདུག་ཁོ་རང་ཚོ་གི་བཞག་གནང་ཤག་ད་ད་ལན་དམིགས་བསལ་བྱས་བྱས་ནས་དངོས་གནས་དེ་ནང་ལ་ཡ་འགན་འཁྱེར་བྱས་ནས་ཡང་ཅིག་ད་ལྟ་ང་རང་ཚོ་སུད་སི་ནང་ལོགས་ནས་ས་གནས་གཞན་པ་དེ་བ་ནས་ཡང་ཅིག་དངོས་གནས་ཅིག་དེ་ལ་ཡ་སོ་སོ་ངོས་ནས་ཅིག་ཡང་ཅིག་སི་བོལ་དེ་ནང་ལོགས་རྩེད་འགྲན་བྱེད་འདོད་པ་ཡོད་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་བདུན་ཕྲག་གཅིག་ད་རུང་ད་ལྟ་དེ་སྒོ་ཕྱེ་ནས་བཞག་གི་ཡིན་གསུང་གི་འདུག་དེ་ནང་ལ་རྣམ་པ་ཚོ་གང་མགྱོགས་མགྱོགས་བྱས་ནས་ཅིག་ཐོ་སྐྱོར་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་སོང་ཙང་ད་ལན་ཁོ་རང་ཚོ་གི་དེ་དམིགས་བསལ་གྱི་རྩེད་འགྲན་དེ་སི་བོལ་རྩེད་འགྲན་དེ་ད་ལྟ་བོད་ཀྱི་དཔའ་བོ་དཔའ་མོ་རྗེས་དྲན་ཆེད་དུ་རང་ཡིན་ཟེར་ནས་ཁོ་རང་ཚོ་གི་འདུག་གསུང་གི་འདུག་ཨ་ནི་འདི་ཡས་ད་ལྟ་ང་རང་གི་བརྙན་ཐུང་བརྒྱུད་ལམ་ནས་རྣམ་པ་ཚོ་ལ་འདུག་སེ་མ་ཨ་ནི་གསལ་བསྒྲགས་ཞུ་དགོས་བསམ་སོང་། སོང་ཙང་ད་ད་ལན་གལ་ཆེ་ཤོས་དེ་ལ་རྣམ་པ་ཚོ་ད་ཡང་སེ་ཡང་སེ་ཞུ་དགོས་ཡོད་མ་རེད། ང་རང་ཚོ་བོད་མི་རྩམ་ཟན་པ་ཡིན་ཚར་བའི་རྗེས་ལ་ཡ་ང་རང་ཚོ་གི་དངོས་གནས་ད་ལན་གལ་ཆེན་དོན་ཆེན་རྩིས་བྱས་ནས་དམིགས་བསལ་གྱི་ད་ལན་ང་རང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་དེ་ལ་ཡ་མཉམ་ཞུགས་ངེས་པར་དུ་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ལ་ཡ་ང་རང་གི་སོ་སོ་སྒེར་ངོས་ནས་ག་རེ་ཞུ་སྙིང་བྲོ་སོང་ལབ་པ་ཡིན་ན་ད་ད་ལྟའི་དུས་ཚོད་ལ། དམིགས་བསལ་གྱི་ད་ལྟའི་དུས་ཚོད་ལ་ད་ང་རང་ཚོ་འདུག་རྐུབ་བཀྱག་སྒང་ལ་བཤད་ནས་མང་པོ་མ་བསྡད་པ་བྱས་ཐང་ལ་ཐོན་ཡས་ཀྱི་དུས་ཚོད་རེད་ཤག་ལབ་ནས་ཞུ་ཡས་ཡིན། ཨ་ནི་སོང་ཙང་ང་རང་ཚོ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡིན་ན་ཡང་ཅིག་དུས་རྒྱུན་དུ་ཅིག་ཆབ་སྲིད་སྐོར་ལ་ཡ་ཅིག་གོ་རྟོགས་ཡོད་ལ་མེད་ལ་བཤད་བསྡད་མཁན་མང་པོ་ཡོད་རེད། རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་རེད། སོང་ཙང་ད་ལན་ང་རང་གིས་ག་རེ་ཞུ་འདོད་བྱུང་ན་རྣམ་པ་ཚོ་ད་ལན་ཨ་ནི་ཅིག་ང་རང་ཚོ་དཔའ་བོ་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་པ་དེ་ལ་ཡ་སྐུ་མཁྱེན་རྣམ་པ་ཚོ་ཐུགས་རྗེ་གཟིགས་རེད་བ། དེ་ལ་ཡ་ཅིག་ཆབ་སྲིད་ཀྱི་སྒྲོ་བཏགས་བྱས་ནས་སྐད་ཆ་ཚ་རུ་ཚོ་རེ་རྩ་བ་ཉིད་ནས་མ་བཤད་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ད་ལན་ཁོ་རང་གིས་ཁ་ཆེམས་བཞག་པ་གཞིར་བཟུང་ང་བོད་པ་ཡིན། རེད་བ། ང་བོད་པ་ཡིན། ཨ་ནི་ཅིག་ང་རང་ཚོ་བོད་དོན་ཐོག་ལ་ལས་འགུལ་སྤེལ་དགོས་འདུག་ཁོ་རང་ཚོ་གིས་གསལ་པོ་གསུངས་ཡོད་རེད། འདི་རང་གཞི་ལ་བཞག་བྱས་ནས་དེ་ང་རང་ཚོ་གི་བོད་མི་ཆོལ་ཁ་གསུམ་ཡོད་དོ་ཅོག་རྡོག་རྩ་གཅིག་སྒྲིལ་གནང་ཡས་བྱས། ཕྱར་གྲུ་མཉམ་འདེགས་ཐོག་ནས་ལས་འགུལ་ག་རེ་སྤེལ་བ་ཡིན་ན་གནང་ཡས་བྱས། ཨ་ནི་ཅིག་ཕྱར་བ་གྲུ་འདེགས་ཐོག་ནས་ཅིག་ང་རང་ཚོ་གི་འཆར་གཞི་ཡིན་ན་རེད། ག་རེ་ཡིན་ན་ལས་འགུལ་སྤེལ་ཡས་ཡིན་ན་རེད། མཉམ་རུབ་ཐོག་ནས་འདུག་སྤེལ་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་དེ་ལ་ཡ་ཡང་ཅིག་སྒྲོ་བཏགས་བྱས་ནས་ཨ་ནི་ཅིག་ཁ་བདེ་པོ་ཆོག་མང་པོ་ཅིག་གིས་ཡང་སྤྱི་ཚོགས་ཟླ་དཀྲུག་བར་དཀྲུག་བཏང་གི་འདུག་བ། དེ་འདྲས་མ་བཏང་རོགས་གནང་། ད་དེ་ད་ལན་ང་རང་གི་བརྙན་ཐུང་བརྒྱུད་ལམ་ནས་འབོད་སྐུལ་ཡིན་རྣམ་པ་ཚོ་ལ་ཡ། ད་ལན་ང་རང་ཚོ་གི་གཙོ་བོ་གལ་ཆེ་ཤོས་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་གི་གཞི་རྒྱ་ཆེ་བའི་ལས་འགུལ་དེ་ལ་ཡ་མཉམ་ཞུགས་གནང་ཡ་རེད། ཚོགས་པ་སྐྱིད་སྡུག་ག་རེ་ཡིན་པ་ཡིན་ན་ཚང་མས་ཀྱི་མཉམ་རུབ་ཐོག་ནས་རྡོག་རྩ་གཅིག་སྒྲིལ་ཐོག་ནས་གནང་དགོས་གལ་ཆེན་པོ་རེད། ད་ངས་ཡང་སེ་ཡང་སེ་ཞུ་མི་དགོས་པ་བྱས། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་འདི་ང་ད་ག་རང་མཚམས་བཞག་ཡིན། བརྙན་ཐུང་རྗེས་མར་མཇལ་ཡོང་། ཐུགས་རྗེ་གནང་།